ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་བྱེད་ཡོངས་ནས། ཐོག་མར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ར་ཕེབས་པའི་དགའ་སྟོན་དང་བསྟུན། སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་རླབས་ཆེན་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པའི་སྨོན་འདུན་དང་བཅས། གུས་ཕྱག་སྔོན་དུ་བཏང་སྟེ། བོད་རྒྱལ་ལོ་2152རབ་གནས་ཤིང་སྦྲུལ་ལོའི་ལོ་གསར་ལ་གཞིས་བྱེས་བོད་རིགས་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་བསྟན་འཛིན་པད་མ་ཡིན། ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་། ལྷག་པར་དུ་བོད་ནང་རྒྱ་ནག་གཞུང་གིས་བོད་ཕྲུག་འབུམ་ཕྲག་མང་པོ་གཏན་འཇགས་སློབ་གྲྭ་ཁག་ནང་བཏང་སྟེ། བོད་སྐད་དང་བོད་ཡིག་གི་བསླབ་གཞི་མེད་པ་བཟོ་བཞིན་པ་དང་། དེ་བཞིན་ཆུ་རགས་འཛུགས་སྐྲུན། གཏེར་ཁ་སྔོག་འདོན། ཆོས་དད་དང་སྨྲ་བརྗོད་རང་དབང་ཐོག་དམ་དྲག་སོགས་བོད་ནང་གི་གནས་ཚུལ་དང་། ཕྱོགས་མཚུངས་བཙན་བྱོལ་ནང་གི་བོད་མིའི་སྒྲིག་འཛུགས་ཀྱི་ལས་དོན། ཡང་རྒྱལ་སྤྱིའི་ནང་བོད་དང་འབྲེལ་བའི་གནས་ཚུལ་སོགས་མཁོ་སྤྲོད་ཞུ་བཞིན་ཡོད་པ་ནི། བོད་ཕྱི་ནང་གཉིས་བར་གྱི་མཐུན་ཟམ་ལྟ་བུའི་ལས་འགན་སྒྲུབ་བཞིན་ཡོད། འདས་པའི་ལོའི་ནང་དིང་རི་གཙོ་བོར་གྱུར་པའི་བོད་ཀྱི་ས་ཁུལ་ཁ་ཤས་སུ་ས་ཡོམ་གྱི་གནོད་འཚེ་ཕོག་པ་རྣམས་ལ་གདུང་སེམས་མཉམ་སྐྱེད་ཞུ་གི་ཡོད། རྒྱ་ནག་གཞུང་གིས་བོད་ནང་གི་དངོས་ཡོད་གནས་ཚུལ་ཕྱི་ཕྱོགས་སུ་མི་ཐོན་པར་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་ན་ཡང་། ང་ཚོས་བོད་ནང་གི་དངོས་ཡོད་གནས་སྟངས་མང་པོ་ཞིག་ཁུངས་ལྡན་འཕེར་བའི་ཐོག་ནས་དུས་ཐོག་ཁྱེད་རྣམ་པར་ངོ་སྤྲོད་ཐུབ་པ་དེ་ནི། གཙོ་བོ་འཇིགས་སྣང་དང་ཉེན་ཁའི་འོག་ནས་སྙིང་སྟོབས་ཞུམ་པ་མེད་པར་གནས་ཚུལ་མཁོ་སྤྲོད་གནང་མཁན་རྣམས་ལས་བྱུང་བ་ཡིན་པས། ཁོང་རྣམ་པར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་། དེ་བཞིན་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན། དྲ་རྒྱའི་བརྒྱུད་ལམ་སོགས་གསར་འགྱུར་སྡེ་ཚན་རྣམས་ལ་མཉམ་ཞུགས་དང་གསན་གཟིགས་གནང་མཁན་ཡོངས་ལ་སྙིང་དབུས་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ད་དུང་ཡང་མུ་མཐུད་རྒྱབ་སྐྱོར་གནང་རོགས་གནང་། ལོ་གསར་པའི་ནང་ལྷན་རྒྱས་སྐུ་ཁམས་བཟང་ཞིང་བདེ་སྐྱིད་ཕུན་སུམ་ཚོགས་པ་དང་། བྱ་བ་ལམ་འགྲོ། བསམ་དོན་ཡིད་བཞིན་འགྲུབ་པའི་སྨོན་འདུན་ཞུ་བཞིན་ཡོད། བཀྲ་ཤིས་བདེ་ལེགས།